ཨོ་བཀྲ་ཤིས་བདེ་ལེགས། ཡོང་ན་ཡོང་ལ་སོང་། ཐམས་ཅད་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་གྲོགས་པོ་གླེང་སྟེགས་ཀྱི་ཚོགས་མི་ཚང་མ་ཨ་ནི་ལོ་རྗེས་མ་ཆུ་ཡི་རྒྱུན་ནང་བཞིན་སྐྱིད་པོ་ཡོང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཏན་དུ་བདེ་བ་ཐོབ་པའི་དུས་བཟང་དུས་ཀྱི་ད་ང་ཚོ་ལོ་གསར་ཚང་མ་བོད་ལ་བཏང་ཡ་ཡིན་ད། བོད་ཀྱི་རྒྱལ་ས་ལྷ་ས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་ཕ་གྲོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ད་ཚོ་ང་ཚོ་ཡང་བསྐྱར་ཡང་བསྐྱར་རོགས་རོགས་བྱེད་རྒྱུ་ཡོང་ཤོག་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་ཕ་གྲོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་ཕ་གྲོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་ཕ་གྲོགས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་ད་ཚོད་ཡང་སྤེན་པ་སྒྲོལ་མའི་ཕྱི་མ་སྐྱ་རེངས་སྐྱ་ཚེ་ངས་ཟ་རིང་ཟ་ཚེ་ཡོད། ཡ་ཀུན་སྤྱོད་ཡ། བཀྲ་ཤིས་བདེ་ལེགས། རྣམ་པ་ཚོགས་པ་དེ་རིང་མཇལ་བ་ལ་དགའ་བོ་ཞུ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་པ་དེ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ས་གང་འགྲོ་ས་ལ་བཀྲ་གིས་གང་འདོད་ས་ལ་བདེ་སྡུག་གི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གཏན་དུ་བདེ་བ་ཐོབ་པར་ཤོག་གྲོགས་པོ་གླེང་སྟེགས་ཁང་ངོ་མ་དེ་ཡར་ཚེས་ཟླ་བ་ནང་བཞིན་གོང་ནས་གོང་དུ་འཕེལ་བར་ཤོག་བཀྲ་ཤིས་བདེ་ལེགས། ཨ་ནི་ཚར་སོང་། ཨ་ནི་ཕུ་གི་ན། ཆུ་ཚང་ཆུ་ཚང་རྒྱག་རོགས་གནང་། ཆུ་ཚང་རྒྱག་རོགས་གནང་། ཡང་ན་ན་ན། འོ་རེ་ཆུ་ཚང་། ང་ཡིན་མ་ད་ཨ་ནི་ཞེས་མ་ད་ཨ་ནི་ཁོ་ཚོ་ད་དྲི་བ་མང་པོ་སླེབས་ར་ཞེས་བྱས་ད་ང་འདི་ད་གིན་གླེང་ལ་བསམ་ད་དང་པོ་ནས་མིང་ཚུགས་ཀྱང་མོ་ལབ་བྱས་ད་ག་དུས་བཀག་བཀག་འདུག་ལགས་སོ་ཡོང་དུས་ཤིག་ལ་གལ་སྲིད་ཆགས་ད་གི་གྲོས་གནང་བྱུང་། གང་མཛད་རིམ་ཚང་མ་གང་ལ་ཡོད། མཛད་རིམ་ཚང་མ་གང་ལ་བསྡད་ཤག་ད་ལེ་ལེ་རོ་ལས་དོན་ཚང་མ་མི་འདུག་ ཆེ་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 ཆེ། སྟོད་རྒྱ་སྒོ་ལ་ཆེ་ཆེ། སྨད་རྒྱ་ལོ་ལ་ཆེ་ཆེ། ཆེ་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 ཆེ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་དང་། བོད་ཀྱི་བདེ་རྩ་འབྱུང་བ་མྱུར་དུ་ཐེབས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཏི་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དེ་སོགས་ད་དེ་རིང་ལ་ངས་ནི་ཕོ་ཏོ་པ་ཏ་ལི་ལ་ང་ཚོ་གི་ཡོང་མྱུར་དུ་མཇལ་བར་ཤོག་ཟེར་ནས་བཀྲ་ཤིས་སྨོན་ལམ་མང་པོ་ཡོད་དོ། ཚེ་རིང་ཅི་ཅི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་མོ་ཨོ་མོ་ཨོ་མོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ལ་གྲོགས་པོ་གླེང་སྟེགས་ཀྱི་ཚོགས་མི་རྣམས་དགའ་དགའ་སྤྲོ་སྤྲོ་ངང་ནས་མཉམ་འཛོམས་ཡོང་བར་ཤོག་ཨ་ནི་དུས་བཟང་དུས་ཀྱི་དུས་ཚོད་ལ་གྲོགས་པོ་གླེང་སྟེགས་ཁང་གི་ཨ་ནི་གྲོགས་མཆོག་ཕོ་མོ་རྒན་གཞོན་ནང་མི་དང་བཅས་པ་ཚང་མ་ལོ་ཁྲ་རོ་རོ་ངང་ནས་ཡང་བསྐྱར་ང་ཚོ་ལོ་གསར་གཏང་རྒྱུ་ཡོད་པའི་སྨོན་འདུན་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ། ལགས་སོ། སྨོན་ལམ་གྲ་རྒྱས་པ་ཞུ་བ་དེ། ལགས་སོ། ད་གྲོགས་པོ་གླེང་སྟེགས་ཁང་གི་གྲོགས་པོ་དང་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་གི་2026གི་ལོ་གསར་དེ་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། དེ་ནི་ང་ཚོ་དབུ་འཛུགས་ཤིག་MCནི་ང་ཚོ་ཅོ་སྐལ་བཟང་ཆོས་འཕེལ་ལགས་རེད། གཤམ་ནས་ཡང་ད་ང་ཚོ་གྲོགས་པོ་གླེང་སྟེགས་ཁང་གི་ད་ད་ལོ་གི་རབ་གནས་མེ་རྟ་ལོའི་ཨ་ནི་གནམ་ལོ་གསར་དུ་བཞད་པའི་གྲོགས་པོ་གླེང་སྟེགས་ཁང་གི་མཛད་རིམ་འདི་དངོས་སུ་དབུ་འཛུགས་ཞུ་ཡ་ཡིན། མེ་སྟག་བཞིན་དུ་བཀྲ་ཤིས་དཔལ་འབར་ཞིང་། རྟ་མཆོག་བཞིན་དུ་བང་རྩལ་རབ་ཏུ་རྒྱུག་ལོ་གསར་ཚེས་པ་1གི་ཞོགས་པ་ལ། བཀྲ་ཤིས་བདེ་ལེགས་སྙིང་གི་དབུས་ནས་ཞུ། དེ་ང་ཚོ་རྒྱུན་ལས་ཁང་ངོས་ནས་ཨ་ནི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཡིན། ཕྱི་ཡི་ལུས་ལ་ནད་མེད་བདེ་ཐང་འཛོམས། ནང་གི་སེམས་ལ་སྡུག་བསྔལ་ཅི་ཡང་མེད། བཟའ་མི་ལྷན་འཛོམས་དགའ་བའི་དཔལ་ལ་རོལ། བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་ཞུ། སྔོན་བསགས་ལས་ཀྱི་རླུང་རྟ་ཡར་ལ་གཡོ། ད་ལྟའི་འབད་པའི་བྱ་བ་ལམ་དུ་འགྲོ། དཔལ་འབྱོར་ལོངས་སྤྱོད་དབྱར་གྱི་མཚོ་ལྟར་རྒྱས། མེ་རྟ་ལོ་འདིར་རྒྱལ་མཚན་གང་བར་ཤོག་རྒན་པ་རྣམས་ལ་སྐུ་ཚེ་རིང་བའི་བཀྲ་ཤིས་ཤོག་གཞོན་པ་རྣམས་ལ་ཤེས་རིག་དར་བའི་བཀྲ་ཤིས་ཤོག་བར་པ་རྣམས་ལ་བསམ་དོན་འགྲུབ་པའི་བཀྲ་ཤིས་ཤོག་མེ་རྟ་ལོ་འདིར་འཛམ་བུ་གླིང་ལ་བཀྲ་ཤིས་ཤོག་ཨོ་འདི་ད་འདི་ཡི་གར་སོང་རེད། སྙན་ཚིག་ཤོ་ལོ་ཀ་ཞིག་གིས་སྔོན་བསུས་བྱས། ཁོ་ཡི་རང་ཉོ་ཡ་ར། ངས་དེ་བོད་ཕྱི་དེ་ཅི་ཞིག་ཁོ་ཚ་དེ་ནས་ཤེས་ཡོད་རེད་ད། ཨོ་དེ་ནས་ཤེས་ད་ཡག་ཤོས་ར། ཨོ་དེ་ནི་རེད། ཨ་ནི་ན་ཟེར་ན་ད་ནི་ང་ཚོ་ད་ག་རེ་ཟེར་ན་ག་ར་ཡིན་ན་འདྲ། ཚོ་རྒྱག་མཁན་ཡིན་ན་ཚོ་ཕུ་མཁན་ཡིན་ན་ཡག་ཤོས་དེ་ནེ་པ་ལི་རེད་བ་ར། བོད་དུ་ནེ་པ་ལི་ཚ་དེ་འདྲ་ཤེས་ཡོད་རེད་ད། ཨོ། ད་ནི་ཨ་ནི་ལ་ཅང་ད་ག་རུ། བོད་ཉི་མ་ལྷ་ས་དེ་ངས་ད་ང་ཚོ་གི་བོད་ཀྱི་རྒྱལ་ས་ར། བོད་ཉི་མ་ལྷ་ས་ནས་ད་ལྷོ་མགོ་ཆེ་འདྲེ་ཆེ་གང་ག་དེ་འདྲ་ཤེས་ཡོད་རེད། ཨོ་དེ་ཡིན་ད། ཨོ་ལགས་སོ། འདི་ལ་ཤེས་པ་ཅིག་བཏང་ན་ད་ཤེས་པ་ཞེ་པོ་ཡོད་ཅོ། ད་ཆུང་ཆུང་ཅིག་ཡིན་ར་མ། ད་ང་ཚོ་དེ་རིང་ཉི་མ་གཅིག་ལོ་ཐང་གི་དེ་དེ་རྒྱག་གི་འདུག་ད་ཉི་མ་གཉིས་གསུམ་ཕ་ཤས་རྒྱག་ཡ་ཡོད་ཅོ་རེད་ཅོ། ད་ངེད་ཚོ་མི་ཚེ་གི་ད་ང་ཚོ་ག་རེ་ཟེར་ན་དེ་བོད་པའི་གི་ཐུན་མོང་མ་ཡིན་པའི། ད་འདི་ང་ཚོ་བུ་གི་བཏགས་ཡ་ཅིག་དང་བུ་མོ་བཏགས་ཡ་ཅིག་འདི་བུ་གི་བཏགས་ཡ་དེ་ར། འདི་ནང་ང་ཚོ་སྐྲ་ཟེར་མཁན་ཅིག་མེ་སྤར་ཡ་གི་ད་ལྟ་དེ་བཏགས་བདེ་པོ་ཅིག་ངས་མ་དེ་ནང་ལོགས་ལ་འདི་ཁ་ཤས་ཡ་ཡོད་ར། ཨོ་འདི་ནང་ལོགས་ལུས་བཞག་རེད་རེད། འདི་སྟོང་པ་ར་ཆགས་ད་དེ་ལུས་དེ། ཨོ་མེ་སྤར་ཡ་དེ་འདི་ནང་སྐྲ་ཟེར་མཁན་ཅིག་ཡོད་དེ་ལུས་བཞག་རེད། ཨ་ནི་འདི་ང་ཚོ་མེ་གི་དེ་ར་མེ་སྤར་ཡ། ཁོ་རང་མེ་ཏོག་རེད་དེ་གདོང་གི་ཧྲང་ཧྲང་ཧྲང་དུ་ནི་བསྡམ་ཅོ་རབ་ཟེར་མེ་འབར་སོང་། འོ་རྩྭ་ཐང་ལ་ཉ་གི་ཉ་གི་ཅེས་མ་དགོས་པའི་སྐད་ཆ་རེད་ཅོ་ངས་མ་ལ། ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་དེ། ད་འདི་ཡང་ང་རིག་གི་འདུ་ཤེས་པའི་སྐད་ཆ་རེད་ཅོ། འོ་ཡ་ད་རང་དེ་ནས་ཡ། ཕོ་ཉམས་ཀྱི་བསྟན་ཚེ་ཡིན་ན་ཡི་གེ་མ་གཏོགས་གོམ་པ་ཟེར་དེ་ནས་མར་ཤོད་དེ་ཡ་ཤོད། ད་ཕོ་ཉམས་བསྟན་འོང་ད་ཕོ་ཉམས། ད་དེ་རིང་མེད་རྒྱ་ཆེ་དྲན་དྲན་ཟེར་མ་ཐུབ་མི་མང་གི་བར་དུ། ཨོ། ངས་ནོར་ལ་ཡག་ཅིག་ཟེར་ར་ནོར་ངས་གོ། ཨོ། ངས་མ་རེད་པ་རང་ནི་ཕ་དེ། ད་དུང་ཚེ་རིང་མི་ལ་ཡག་ཡག་ཤོད་ཤོད་ཡ། སྐད་ཆ་མེད། སྐད་ཆ་བཤད་ད་ཡག་པོ་ཡག་ཅིག་འོང་ད། ད་ཚོགས་འདུ་མེད་དེ་འོང་ད་ད་ཚོགས་འདུ་ཞིག་རེད་རེད། ད་ཚོགས་འདུ་མེད་དེ་བྱུང་མ་སོང་། ཨོ་ཡ་དེ་ཆ་ཆ་ད་ཚོ། དེ་རེད་རེད། ཧ་ལས་པ་རེད་ད་དེ་ཡིན་ཡིན་དེ་ལ་མི་ཞིག་ལོ་རྒྱུས་ཤིག་ཡག་པོ་ལོག་པ་རེད། ད་ལྟ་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 ཅི་ལྟར། ཨོ། ད་པར་རྒྱག་ཉེ་རེད་པར་རྒྱག་ག་རེ་ཟེར་བ་ཞིག་སོང་། ད་རེད་སོང་ད་མགྱོགས་པོ་རེད་སོང་། ཉོ་མིན་པའི་སྐད་ཆ་ད་ཅོ་ཅོ་ད་ཡ་དེ། ཨོ་ད་རེད། ཉོ་ཡིན་པའི་སྐད་ཆ་རེད་ཅོ། ཨོ་ཡ་ད་ཡག་པོ་ཡོད་ཡག་པོ་ཡོད། ཨོ་ཀེ། ད་གཤམ་ལ་ཡ་ཚོགས་གཙོ་ལགས་འདུག་ད་ཁོ་རང་གི་དངོས་གནས་ཞབས་པ་ཏོག་ལ་རྣམ་པ་ཚོ་བྱས་པ་ཡིན་ན་ཌོ་ལར་པར་ཡིན་ན་ཝེ་ལུ་རུ་ག་ཚོད་ཅིག་ཡོད་ས་རེད་ཅེས་གསུངས་དང་། 1000་ནས་5000་བར་རོ། 1001་ནས་2། 2་ནས་5། འོ་ད་ག་རེ་ག་ཚོད། ཡ་དེ་ནས་མ་ཡིན་ད། ད་དེ་ང་ཚོ་བཀའ་ཚོགས་ཚང་སྤེན་པ་ལགས་ཀྱིས་ད་གོང་ཚད་སྐྱོན་ཡག་ལ་ཧང་སང་མཁས་པ་ཡོད་རེད། དེ་ཨ་ཁུ་གྲགས་པའི་གི་ན་བཟའ་ཆ་ཚང་དང་རྒྱན་ཆ་ཆ་ཚང་བསྡོམས་པ་ཡིན་ན་ཌོ་ལར་བཏབ་ན་ག་ཚོད་ཅིག་ཐོབ་ས་རེད། ཚོད་དཔག་ཅིག་ཕུལ་ཆོག་གི་ལགས། ཨོ་ད་ཚོད་དཔག་བྱས་པ་ན་ཕལ་ཆེར་ཌོ་ལར་300་ཙམ་རེད། ད་ཌོ་ལར་300་རེད་ད་བ། ད་ལེ་སི་ཡ་ཚོགས་གཙོ་ལགས་ཀྱི་ན་བཟའ་ལ་ག་ཚོད་རེད་འདུག་རེད་བ། ལགས་སོ། ཚོགས་གཙོ་ལགས་ཀྱིས་ཨ་ནི་འདིའི་ནང་ལོགས་ལ་དབུ་ནས་ཞབས་བར་དུ་ལ། འདི་ད་ལྟ་ བཤད་པ་བཤད་དང་། ཅོ་གྲགས་པ་གི་དངོས་གནས་གཟི་བརྗིད་ཆེན་པོ་ཞུ་དགོས་ཤག་ཡིན་ན་ངེད་ལ་ཀོ་པི་བྱེད་ཡ་འདྲ་པོ་ཅིག་བྱས་འདུག་ད། ང་ལ་ཀོ་པི་བྱེད་ཡ་མ་རེད་ད། ད་དེ་ཡང་ཁྱེད་ཚང་ཆོག་ཡ། ད་ཅོ་གྲགས་པ་གི་འདི་དངོས་གནས་གའུ་གཅིག་པུ་ལ་ད་ཁྲི་རིན་པ། ཡ། ཅོ་གྲགས་པ་གི་ཡ་དེ་གའུ་དེ་ལ་དངོས་གནས། མི་གཉིས་ཀྱིས་ཅིག་ཤེས་བཞག་ཡོད་ན་རོ། དངོས་གནས་ངས་ཁོ་ལ་དེ་ལག་ཁྱི་མ་སོང་འདྲ་པོ་ཅིག་བྱས་ཤག་ཁོས་གི་དེ་གསེར་གྱི་གའུ་དེ་ལ་དཔེ་དེ་གཟི་བརྗིད་ཞུ་འདུག་ཡིན་ན་ལ་ཁོ་ག་རེ་རེད། དེ་ཁྲི་ལྔ་རུ་ཞིག་སྐྱེས་མི་འདུག་དེ་ག་རེ་རེད། དེ་ནས་མི་ཁོས་ད་ལྟ་དེ་ག་བ་ཡ་ག་རེ་རེད། མེ་འདི་ཅིག་བཏང་དགོས་རེད། མེ་ག་རེ་བཏང་ཡིན། སུ་ལ་བཏང་ཡིན་པས་ད། མེ་དེར་དགོང་དག་ཐུག་པ་སྐྱེ་ཡ་མེད་ད། ཨོ་དེ་འདྲས་རེད། ད་སྤྱིར་བཏང་རིན་ཐང་བྱས་པ་ཡིན་ན་ཅོ་གྲགས་པ་ལ་ལག་ཁྱི་མ་སོང་རོ། ཡིན་ནི་ལས། ཁྱོད་རང་ཚོ་ལྟ་དང་གཟུགས་པོ་གྲོད་ཁོག་སུ་ཆེ་འདུག་ཨོ། ཅོ་གྲགས་པ་གི་དངོས་གནས་ཕྱུ་པ་གོན་དགོས་ན་ཁོ་ར་བཟོ་ལྟ་པར་དགོས་ན་ཁོ་ཏག་ཏག་འགྲིག་བསྡད་ཤག་ད་ངས་དེ་ལ་ཁོ་ལ་ལག་ཁྱི་མ་སོང་། ཡིན་ད་ཁོས་ཁྱད་མཚར་མེ་གཅིག་རྒྱག་ཟེར་གཅིག་གི་རེད་ཟེར་ཁྲི་ལྔ་སྐྱེས་མེད་པ་དེ་ག་འདྲ་ཡིན་ན། ཨོ་དེ་ང་རང་རང་གི་ཨ་ནི། གཟུགས་པོ་དེ་བལྟས་ན་ངའི་དེ་གྲོད་ཁོག་དེ་ཆུང་བ་མི་འདུག་ཨོ་དེ་འདྲའི་བྱེད་དུས་ཙམ་པ་ལ་རིན་ཐང་དེ་ཁོ་དེ་ཆེ་བ་ཡིན་ན་ལ་དེ་གཟི་བརྗིད་ང་ལ་ཡོད་རུབ་ཀྱི་རེད་འདུག་ད། ད་ང་ཚོའི་བོད་པའི་གཏམ་དཔེ་ལ་ཡོད་རེད། ལྟ་བུ་དྲིན་ལ་བཏགས་ན་གོང་ཚད་མིས་བརྒྱབ་ཡོང་ས་རེད་བ། ད་གོང་ཚད་ཁོ་རང་དེ་ལ་300་བརྒྱབ་སོང་བ། ད་ཁོ་རང་གི་གོང་ཚད་བརྒྱབ་ནས་མི་མང་དེར་མི་འདོད་འདུག་ན་དེ་ཐོབ་པ་ཡིན་ད། ཨོ་ལགས་སོ། ད་གཅིག་ལ་གཅིག་པུ་རྒྱབ་ཤོར་འགྲིག་མ་སོང་། ངས་ཆུང་ཆུང་དུ་ཚོ་ཡང་མཐོང་ངོ་མ་མཐོང་། ཨོ་ཡ་ཡ། 650། ག་ནས་སུ། 650། 650་ས་མེད་ཆོས་ཨ་སོ་ད་དུས་མཉམ་ཆོས་ཉན་བྱེད་པ་འདྲ་མེད་དེ་ཡང་། འདུག་སྟ་དེ་རུ་ཅོ། ཨོ་ཡ། ད་འདྲ་མ་འདྲ་ཞུ་ཆགས་ཟེར་བ། ཨ་ནི་གོང་ཚད་ཀྱི་ཨ་ནི་ཁ་སོ་ད་དུང་ཝེ་ལུ་རིན་ཐང་ཐོག་ནས་བྱས་ན། ཚོགས་གཙོ་ལགས་ནི་གོང་ཆེ་འདུག་ས་ངས་འདུག་ལྟ་དུས་ཙམ་པ་ནི་ཡང་ད་ཡུལ་གཞན་རྙོག་དྲ་ལ་ཆེ་སོང་། སོང་ཙང་ད་ང་ཚོ་མཐའ་མའི་དུས་ལ་ང་ཚོ་ཕྱག་རྒྱག་ཡ་ད་ཁོང་རྣམ་པ་དང་པོ་སྔོན་ལ་གྲགས་པ་ཨང་དང་པོ་རེད་མ་རེད། ཕྱག་འདི་ང་ཚོ་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11 12 13 14 15་འདུག་གྲགས་པ་ལ་ཕྱག་འདི་ནི་མི་15་བྱུང་སོང་། ཚོགས་གཙོ་ལགས་ལ་ཕྱག་འདི་ཡག་ཏུ་ཡ། ཨོ་18་བྱུང་ལེ། ཨོ་ཡ། ཚོགས་གཙོ་ལགས་གཅིག་གཉིས། ཚང་མ་ཕྱག་རྒྱག་གི་འདུག་ད་རེད། གཅིག་གཉིས་གསུམ། སོང་ཙང་ཞུ་མི་འདུག་ཚང་མ་ཅང་སི་ཏེ། ཡ་ཡ་ཡ་ཡ། ད་ནི་ཚང་མ་ཅང་སི་ཏེ། ད་ད། དང་པོ་དང་པོ་རེད་བ། དང་པོ་བསྐྱར་གཉིས་གྲོལ་མ་སོང་བ། ཨོ་ཡ། ད་ཚོགས་གཙོ་ལགས་གཞན་པ་ལབ་མཁན་མི་འདུག་མཇལ་དར་གྲ་སྒྲིག་བྱེད་རོགས། མི་སི་ཊར་གྲོགས་པོ་གླེང་སྟེགས་ཁང་། མི་སི་ཊར་གྲོགས་པོ་གླེང་སྟེགས་ཁང་གི་མཚན་གསོལ་ཡོད་དེ་གོང་ལ་ཡ། ཨོ་ཡ། ད། ཕྱག་བརྡབ་ཤོག་མི་སི་ཊར། ཕྱག་བརྡབ་ཤོག་ཡིན་ཏོ། གྲོགས་པོ་གླེང་སྟེགས་ཁང་གི་མི་སི་ཊར། གྲོགས་པོ་གླེང་སྟེགས་ཁང་མི་སི་ཊར། ཨོ་ཡ། ད། དངོས་གནས། 2026་ལོ་ལ་ཡ་དང་པོ་ནས་ངས་དེ་ཅོ་གྲགས་པ་དེ་སྒོ་ཁ་ལ་ཡོང་དུས་དེ་ངས་དཀོན་མཆོག་གསུམ་དེ་ཕོ་གསར་རྫིག་པོ་ཞེ་པོ་ཅིག་སླེབས་ཤག་ངས་ཁོ་རང་ལ་ལབ་ཡིན་ད། ད་རེས་ཁོ་དངོས་གནས་ཅང་ཡང་ཅང་སོང་། དངོས་གནས་ཡག་པོ་ཞེ་པོ་གོན་ཤག་ད་ཁྱོད་ཐར་སོང་། མོ་ཞེས་ཡིན་ད་ལ། ཅང་སོང་། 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 ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྔོན་མའི་དུས་ལ་ཡ་ཆང་དེ་ང་ཚོ་མཆོད་པའི་རྫས་ལ་བེད་སྤྱོད་གཏང་གི་འདུག་ད་ག་ནང་བཞིན་ཨ་ནི་མཛད་སྒོ་ཁག་ལ་ཡ་ ག་རེ་རྟེན་འབྲེལ་མཚོན་བྱེད་ཆེད་དུ་བེད་སྤྱོད་གཏང་གི་འདུག་བྱས་ཙང་ད་དགོས་པ་རྒྱུ་མཚན་མང་པོ་ཅིག་ལ་དེ་བྱེད་དུས་ཙམ་པ་ལོ་གསར་ལ་ཆང་སྐོལ་བསྐོལ་ཡ་དེ། ཆང་སྐོལ་བསྐོལ་ཡ་དེ་ལ་ཡ་ད་རྒྱུ་མཚན་གསུམ་ག་ནས་མར་བསྐོལ་གི་འདུག་དང་པོ་དེ་རྟེན་འབྲེལ་མཚོན་ཡ་ཆེད་དུ། རྟེན་འབྲེལ་མཚོན་ཡ་དེ་ག་རེ་རེད་འདུག་ལ། ཆང་སྐོལ་ལ་གི་ཆང་སྐོལ་རྒྱུ་དེ་ག་རེ་ཆགས་ཀྱི་འདུག་ལབ་ན། དེ་གི་ཆང་སྐོལ་བྱས་ལོ་གསར་ཚེས་པ་གཅིག་ལ་ཡ་མཉམ་པོ་གཏོང་དུས་ཙམ་པ་ཨ་ནི་ཁྱིམ་ཚང་བར་ལ་ཡ་ཕན་ཚུན་འཆམ་མཐུན། ཨ་ནི་ལོ་དེའི་ནང་ལ་ཡ་བྱ་བ་ལམ་འགྲོ་ཡོང་ཡ། ད་ག་ནང་བཞིན་ལོངས་སྤྱོད་ཕུན་སུམ་ཚོགས་པོ་ཡོང་ཡ། དེ་འདྲ་གི་ཨ་ནི་རྟེན་འབྲེལ་མཚོན་གྱི་འདུག་གཉིས་པ་དེ་ལུས་ཁམས་བདེ་ཐང་ཆེད་དུ། བོད་ལ་ཡ་ཡིན་པ་ཡིན་ན་བོད་ལ་ཡ་གྲང་ངར་ཆེན་པོ་ཡོད་དུས་ཙམ་པ། དགུན་ཁའི་སྐབས་ལ་ཆང་སྐོལ་གཏོང་ཡ་དེ་ག་རེ་རེད་འདུག་ཟེར་ཡོད་ན་ཨ་ནི། དགུན་ཁ་ང་ཚོའི་གི་གཟུགས་པོ་དེ་གྲང་མོ་ཆགས་དུས་ཙམ་པ་ཆང་སྐོལ་དེ་གི་རང་བཞིན་གྱི་གཟུགས་པོ་གི་སླར་གསོ་བྱེད་ཀྱི་འདུག་གཟུགས་པོ་གི་ད་དྲོད་ཚད་དེ་ཡར་སླར་གསོ་བྱས། གྲང་ངར་ཕར་སེལ་ཡ་ཆེད་དུ་རེད་ཤག་ད་དྲོ་སྐྱིད་ལྡན་པའི་སྒང་ལ་ཡ་ཆང་སྐོལ་གཏོང་ཡ་དེ་ག་རེ་རེད་འདུག་ཟེར་ན། ལོ་གསར་ཚེས་པ་གཅིག་གི་ཞོགས་ཀས་ཙམ་པ། མཚམས་མཚམས་པ་ཕ་དང་ཨ་མའི་བར་ལ་ཡང་ཏིག་ཙམ་ཡོད་རེད་བ། གནས་ཚུལ་དེ་འདྲས། ལམ་སང་ཨ་མས་པ་ཕ་དེ་ལ་ཆང་སྐོལ་ལས་བྱས་ཏེ་པ་ཕ་བའི་རྒྱལ་ཚེ་རིང་དེ་ཉིན་དེ་བཟོས་བཞག་གི་འདུག་བ། ཉིན་མོ་ཉིན་གང་བའི་ལྷོད་པ་རེད། ལོ་གང་ཚང་ཁྱོད་རེ་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་རྒྱུ་མཚན་དེ་གས་ག་ནས་ཨ་ནི་ཆང་སྐོལ་བསྐོལ་གི་འདུག་བ། ད་ང་ད་ལྟ་ང་རའི་བུ་བསྟན་འཛིན་ཟླ་བ་ཡ་གཅིག་གདན་འདྲེན་ཞུ་གི་ཡིན། བུ་དེ་གཅིག་ཕེབས་དང་མེད། ཨ་མས་སྐད་ཆ་ཁ་ཤས་དྲིས་ན་འགྲིག་གི་རེད་པས། ཐུགས་རྗེ་ཆེ་ཟེར་ཡ། དགེ་བཤེས་ཧང་ཟེར་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མས་དྲི་བ་བཀོད་ན། ང་ཚོའི་ནང་ལ་ནམ་རྒྱུན་སུ་སུ་སླེབས་ཀྱི་ཡོད་རེད་པས། ཨོ་བྱམས་རིན་མཁན་པོ། ཨོ་བྱམས་རིན་མཁན་པོ་དང་ཨོ་གུ་ཉི་མ་རྡོ་རྗེ་ནང་ནང་། ཁོ་ཚོ་ག་ཚོད་ག་སླེབས་ཀྱི་ཡོད་རེད་ང་ཚོའི་ནང་ལ། ཨོ་བྱམས་རིན་མཁན་པོ་ཨོ་ཉི་མ་རྡོ་རྗེ་ནང་སླེབས་ཀྱི་ཡོད་རེད། ག་རེ་བྱེད་ག་སླེབས་ཀྱི་ཡོད་རེད་མེ། ཆང་སྐོལ་བཀྲུ་ཡ་དང་། དར་ས་བྱེད་ཡ་ལ། ཆང་སྐོལ་བཀྲུ་ཡ་དང་དར་ས་བྱེད་ཡ། ཨ་ནི་ཁོ་ཚོ་ཆང་སྐོལ་ལ་ག་ལེ་ཡོད་རེད། ཨ་མ་ཁྱེད་རང་ལ་མང་བ་དགོས་ཀྱི་ཡོད་རེད། ཨ་ལེ་ང་ཚོའི་པཱ་ལགས་ཆང་སྐོལ་བཏུང་ན་ག་རེ་བྱེད་ཀྱི་ཡོད་རེད། མ་ཉལ་ནས་སྦག་སྦག་ལ་བ་དེ་ཏུ་རི་བཏང་གི་རེད། ཁྱེད་རང་ཆང་སྐོལ་བཏུང་ཡ་དགའ་བོ་ཡོད་ཡ་མེད། དགའ་བོ་མེད། ག་བྱས་ནས། མི་སེམས་ངའི་སྤུ་གུ་རེད་བ། ང་མི་རྒན་པ་མ་རེད་བ། ཨ་ལེ་ཨ་ནི་ཁྱེད་རང་གི་བྱས་ན་ཆང་སྐོལ་དེ་བྲོ་བ་ག་འདྲས་ཡོད་རེད་ཟེར་གི་འདུག་ཞིམ་དུས། ང་ཞིམ་པོ་ཡོད། ང་ཆང་ཞིམ་པོ་ཡོད་མ་རེད་བསམ་གི་རེད། འོན་ཀྱང་པཱ་ལགས་ཀྱིས་བཏུང་ཙམ་ནས་སྦག་སྦག་ལ་བ་ཏུ་རི་བཏང་གི་རེད་བ། ང་བྱས་ན་དཔེ་ཆ་རེད། ང་འོ་ཁ་ས་རེད། ཨ་ལེ་ལོ་ལོ་བསམ་མེད། ཨ་ནི་ཐུགས་རྗེ་ཆེ། ཧ་ལས། ང་ཚོའི་གྲོགས་པོ་ལེན་བདེ་ཁང་གི་ལོ་གཅིག་གི་མཛད་རིམ་གལ་ཆེ་བ་དང་། ང་ཚོའི་ད་གྲོགས་པོ་ལེན་བདེ་ཁང་གི་ལོ་གཅིག་གི་མཛད་རིམ་གལ་ཆེ་བ་དང་འཁྲུངས་སྐར་དང་ལོ་གསར་གཉིས་འདུག་སེ་རེད། དེ་སོང་ཙང་ད་དེ་རིང་འདིར་སྲུང་བརྩི་ཞུ་ཡ་དེ། ཨ་ནི་རབ་གནས་མེ་རྟ་ལོའི་ལོ་གསར་དུ་སྲུང་བརྩི་ཞུ་ཡ་རེད། དེ་སོང་ཙང་དེ་རིང་འདིར་ཕེབས་པའི་ད་གྲོགས་པོ་ལེན་བདེ་ཁང་གི་ཚོགས་གཙོ་མཆོག་གིས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་དང་ད་ག་ནང་བཞིན་གྲོགས་པོ་ལེན་བདེ་ཁང་གི་ཚོགས་མི་བགྲེས་གཞོན་བར་གསུམ་ཚང་མ་ལ་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཅིག་ཞུ་ཡ་ཡིན། དེ་དང་མཉམ་པོ་ཡང་ལོ་གསར་པ་འདིའི་ནང་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོའི་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་སའི་གོ་ལ་ཆེན་པོ་འདིའི་འོག་ལ་ཡོད་པའི་སྐྱེ་འགྲོ་ཀུན་ལ་གང་ལྟར་ལུས་སེམས་ཀྱི་རྣམས་རྒྱ་ཆེ། གང་ལྟར་བྱམས་པའི་སེམས་དང་གཞན་ཕན་ལྷག་བསམ་སོགས་ཀྱིས་འཚོ་གནས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རྩ་བའི་ང་རང་ཚོའི་ལོ་གསར་ཟེར་དུས་ལོ་རྙིང་པ་དེ་ལ་ཕར་ཕྱིར་དྲན་དྲན་གསོ་བྱེད་ཡ་དང་ལོ་གསར་པའི་ཕྱོགས་ལ་ཕར་གསར་དུ་གོམ་པ་མདུན་སྐྱོད་བྱེད་ཡ། ད་ལོ་འདས་ཟིན་པའི་ལོ་དེའི་ནང་ལ་ང་རང་ཚོའི་ཉིན་རེ་ཉིན་རེའི་འཚོ་བའི་ཁྲོད་ཀྱི་ ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་ཚོ་གང་དག་དགེ་བའི་ཕྱོགས་ལ་ཕར་བསྐྱོད་པ་ཡིན་ན། དེ་དག་ལ་རྗེས་སུ་ཡི་རང་དང་དགའ་བ་སྒོམ་ཡ་བྱེད། ད་བཀྲ་ཤིས་རྣམ་སྣང་མ་དང་ལྷན་ཅིག་ཅིག་གསུངས་པ་ནང་བཞིན་ཡང་མི་དགེ་བའི་ཕྱོགས་ཀྱི་མཉམ་དུ་ང་རང་ཚོས་ད་ཉིན་རེ་ཉིན་རེ་འཚོ་བའི་ཁྲོད་ལ་ཡོང་གི་ཡོད་པ་སོང་ཙང་དེ་དག་ལ་ཡང་འགྱོད་སེམས་བྱེད་ཡ་དང་ཨ་ནི་ལོ་གསར་པའི་ནང་ལ་བག་ཡོད་དང་ལྡན་པའི་ཕྱོགས་ལ་ཕར་གོམ་པ་མདུན་སྐྱོད་གནང་ཡ། བཀའ་གདམས་ལོ་གསར་གཙོ་བོ་དེ་ཚོ་རེད། ལོ་གསར་པ་ཟེར། ད་ང་རང་ཚོའི་ལོ་གསར་པ་ལོ་འགོ་འཛིན་སྟངས་དེ་ལ་ཡང་རྩ་བའི་འགྲོ་བ་མིའི་སྤྱི་ཚོགས་འཕེལ་རྒྱས་དང་བསམ་བློའི་གནས་བབ་ད་ག་ནང་བཞིན་ཡུལ་སྲོལ་དང་གོམས་སྲོལ་འཕེལ་རིམ་ད་མང་པོ་ཅིག་བྱུང་བ་རེད། དེའི་དབང་གིས་ཨ་ནི་ལོ་གསར་པའི་ལོ་འགོ་འཛིན་ཚུལ་དེ་ལ་མི་འདྲ་མང་པོ་ཅིག་ཏུ་བྱུང་ཡོད་རེད། ད་ག་ནང་བཞིན་ཟླ་བའི་སྐར་ཆའི་འཕེལ་རིམ་དང་ཡང་རྒྱུ་སྐར་གྱི་འགྱུར་འགྲོས་དབང་གིས་ཨ་ནི་ལོ་འགོ་འཛིན་ཚུལ་དང་ཨ་ནི་ལོ་གསར་གཏོང་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད་ལ་མ་ཟད་པའི་རྩིས་ཀྱི་གཞུང་ནས་ཡང་ལོ་འགོ་འཛིན་ཚུལ་མི་འདྲ་མང་པོ་ཅིག་གསུངས་ཡོད་རེད། དེ་ལ་བརྟེན་ནས་ཡང་ལོ་གསར་ཨ་ནི་གཏོང་ཚུལ་མི་འདྲ་མང་པོ་ཅིག་བྱུང་ཡོད་རེད། ད་ང་རང་ཚོའི་ད་ལྟ་བོད་ཟླ་དང་པོའི་ནང་ལོ་གསར་བཏང་ཡག་དེ་ག་དུས་ནས་འགོ་ཚུགས་རེད་ཟེར་ན། སྔར་ད་བཙན་པོའི་དུས་སུ་ད་ལྟ་ལྷོ་ཁ་ཡར་ཀླུང་ཤམ་པོའི་རི་འདབས་སུ་ཨ་ནི་མེ་ཏོག་ཁམ་བུའི་མེ་ཏོག་ཤར་བའི་སྐབས་དེ་ལ་མི་ཚོ་ཕར་ཚུར་དགའ་དགའ་སྤྲོ་སྤྲོ་བྱས་བྱས་དཔྱིད་ཀའི་དུས་སྟོན་བྱས་བྱས་ཕར་ཚུར་དགའ་དགའ་སྤྲོ་སྤྲོ་བྱས་བྱས་འཛོམས་ཡག་གི་རྣམ་པ་ཅིག་འདི་ག་ལེ་ག་ལེ་ཚུར་འགྱུར་བ་འགྲོ་གི་འགྲོ་གི་བྱས་བྱས་ད་ལོ་གསར་ངོ་བོ་འགྱུར་གྱི་རེད། སྐབས་དེ་དུས་མི་ཚོ་ཕར་ཚུར་འཛོམས་པའི་སྐབས་ལ། ཨ་ནི་རྩམ་པ་དང་འབྲུ་དང་དེ་འདྲའི་ཁལ་གཅིག་གཅིག་ཕར་ཚུར་ཕུལ་ཕར་ཚུར་སྤྲོད་རེས་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད་པ། ད་འདི་ག་ལེ་ག་ལེ་ལུགས་སྲོལ་དེ་ཕར་འགྱུར་བ་འགྲོ་གི་འགྲོ་གི་བྱས་བྱས་རྩམ་པ་དང་ཁལ་ཟེར་ཡག་འདི་འབོ་གང་གང་ཕར་ཚུར་སྤྲོད་ཡག་དེ་ཕར་འགྱུར་བ་འགྲོ་གི་འགྲོ་གི་བྱས་ད་ཕྱེ་མར་འབོ་དེ་འདུག་སེ་བྱས་བྱས་དར་བྱས་ཕར་ཚུར་སྤྲོད་རེས་མེད་བྱས་བྱས་ཕྱེ་མར་འབོ་ནང་ལ་འབྲུ་གང་དང་ད་ལྟའི་རྩམ་པ་གང་དེ་ཡར་ཕུལ། ཕར་ཚུར་སྤྲོད་མི་དགོས་བྱས་བྱས་ལོ་གསར་ཕར་ཚུར་འདུག་སེ་བྱས་བྱས་བཀྲ་ཤིས་བདེ་ལེགས་བྱས་ཡ་ཕྱེ་མར་འདུག་སེ་གཏོར་ཡ་དེ་འདུག་སྲོལ་རྒྱུན་འདུག་སེ་ལྟ་བུ་བྱས་འདུག་སེ་རེད་ཤག་ད་གང་ལྟར་ལོ་གསར་སྒང་ལ་ང་རང་ཚོས་ནི་སྡེར་ཁ་འདུག་སེ་སྒྲིག་དགོས་རེད། དེ་ནས་29་ལ་ཡང་དགུ་ཐུག་བཅས་འདུག་སེ་བསྐོལ་དགོས་རེད། དགུ་ཐུག་དེའི་ནང་ལ་ཡང་པགས་ཀྱི་འདུག་སེ་བཟོ་ལྟ་མི་འདྲ་མང་པོ་ཅིག་བཟོས་བྱས་མི་སོ་སོ་སོའི་གཤིས་ཀ་ཟེར་ན་འདྲ་སྤྱོད་ལམ་མཚོན་བྱེད་དེ་དཔེར་ན་ཟམ་པ་རི་མགོ་ར་སླེབས་པ་ཡིན་ན་མི་དེ་གཤིས་ཀ་རྩུབ་པོ་ཡོད་ཡ་དང་སོ་ལ་ར་ཅིག་སླེབས་པ་ཡིན་ན་མི་དེ་ཨ་ནི་སེམས་པ་ནག་པོ་ཡོད་མཚོན་བྱེད་ཀྱི་ད་དགུ་ཐུག་འདུག་སེ། ད་དེ་ནས་ལོ་གསར་ལ་སྡེར་ཁ་འདུག་སེ་སྒྲིག་པ་རེད། སྡེར་ཁ་དེ་ལ་ད་ང་རང་ཚོའི་བོང་གུ་ཨམ་ཅོག་དང་དེའི་སྒང་ལ་ཉ་ཤ་དང་དམག་དུང་དང་ཏིང་པི་ཏོག་ཏོག་བྱས་བྱས་ད་དེ་འདྲ་མང་པོ་ཅིག་སྒྲིག་པ་དེ་ག་རེ་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན། བོང་གུ་གནའ་སྔ་མ་ཡིན་ན་ཐོག་མར་དེ་ལ་ལོ་གསར་སྐབས་ལ་སེམས་ཅན་གང་ཟག་གི་དམར་མཆོད་བྱས་བྱས་ཡར་ཕུལ་ཡག་གི་དེ་འདྲའི་སྲོལ་ངན་པ་ཅིག་ཡོད་ས་རེད་པ། ད་འདི་ག་ལེ་ག་ལེ་ཕར་འགྱུར་བ་འགྲོ་གི་འགྲོ་གི་ནང་ཆོས་ཤུགས་ཆེར་ཆེར་དར་དུས་ཙམ་པ་སེམས་ཅན་སྲོག་བཅད་མི་དགོས་བྱས་བྱས་སེམས་ཅན་ཚབ་དེ་ལ་གྲོ་ཞིབ་དང་དེ་འདྲ་བཟོས་བྱས་སྲོག་གང་ཟག་ཡར་ཕུལ་ཡག་གི་སྲོལ་དེ་འདུག་དར་ཡོད་ས་རེད། ད་སྡེར་ཁའི་སྒང་ལ་བོང་གུ་ཨམ་ཅོག་དེ་སྒྲིག་ཡག་དེ་སེམས་ཅན་གྱི་དེ་མཚོན་བྱེད་རེད་གསུང་གི་འདུག་སེམས་ཅན་གྱི་སུག་ལག་མཚོན་བྱེད། བོང་གུ་ཨམ་ཅོག་དེ་སེམས་ཅན་གྱི་སུག་ལག་མཚོན་བྱེད་བྱས། དེའི་སྒང་ལ་ནི་དམག་དུང་ཟེར་གཉིས་སྒྲིག་གི་འདུག་དེ་སེམས་ཅན་གྱི་སྒལ་ཚིགས་མཚོན་གྱི་རེད། དེ་ནས་དེའི་སྒང་ལ་ཉ་ཤ་ཟེར་དེ་སེམས་ཅན་གྱི་རྩིབ་མ་དེ་མཚོན་གྱི་རེད། དེ་ནས་སྦུ་ལོ་ཟེར་ཡ་དེ་སེམས་ཅན་གྱི་རྒྱུ་མ་ལ་སོགས་པ་དང་ནང་ཆས་སེམས་ཅན་ནང་ཆས་ཀྱི་བཟོ་ལྟ་རེ་ཅིག་འདུག་བ། དེ་མཚོན་གྱི་རེད། དེའི་སྒང་དེ་ལ་ཏིང་པི་ཏོག་ཏོག་ཟེར་ཅིག་བཞག་གི་འདུག་བ། དེ་སེམས་ཅན་གྱི་སྙིང་མཚོན་གྱི་རེད། སྙིང་གི་བཟོ་ལྟ་རང་བྱས་ཅིག་བཟོ་གི་རེད། ད་དེ་ནས་ལུག་མགོ་དེ་ཡང་ལོགས་ཅིག་མར་བཟོས་རྗེས་ཟུར་བསྟན་དུས་གང་ལྟར་སེམས་ཅན་གང་ཟག་ཅིག་གི་མཚོན་བྱེད་ཀྱི་རྣམ་པ་ར་བྱས་རྗེས་འདུག་སེ་གྲོ་ཞིབ་མོ་བཟོས་རྗེས་འདུག་སེ་ཕུལ་ཡ་འདུག་ཅིག་ད་ལོ་ཕུད་དེ་ཟུར་དེ་སྒྲིག་ཡ་དེ། ང་རང་ཚོའི་ད་མང་ཆེ་བ་འཚོ་གནས་བརྟེན་སའི་གཞི་རབ་དེ་ད་ཞིང་པ་ཡིན་ན་ས་ཞིང་བརྟེན་བསྡད་རེད། དེ་ཡིན་དུས་ས་ཞིང་ཕུད་ད་འབྲུ་སོང་ཙང་དེའི་ལོ་ཕུད་དང་པོ་དེ་ནི་འདུག་སེ་དཀོན་མཆོག་ལ་མཆོད་པ་སྒྲིག་བྱས་དེ་འདྲ་མེད་འགྲོ་བསམ་བསམ་རེད། དེ་སོང་ཙང་ད་གང་ལྟར་ལོ་གསར་གྱི་སྡེར་ཁ་ཡིན་ན་རེད། ལོ་གསར་པའི་ལོ་འགོ་འཛིན་སྟངས་ཡིན་ན་རེད། མཚོན་དོན་དེ་འདྲ་ཅིག་མེད་འགྲོ་བསམ་པ་ཚོ་དེ་སོ་སོ་གང་ཤེས་པ་ཅིག་འདུག་ཅེས་རྣམ་པ་ཚོ་ལ་ཅིག་ངོ་སྤྲོད་ཞུས་པ་ཡིན། ཐུགས་རྗེ་གནང་། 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 བཀྲ་ཤིས་ཧང་སང་ཡག་པོ་གནང་སོང་། ད་2025་དེ་ནང་ལོགས་ལ་རོ། ཁྱེད་རང་ལ་ཡང་ད་ཕྱོགས་ཚ་ཤོས་ཅིག་དང་དགོད་བྲོ་ཤོས་ཀྱི་གནས་ཚུལ་ག་རེ་བྱུང་སོང་། ཁྱེད་རང་སྐར་མ་2་ཙམ་ཅིག་ནང་ལོགས་ལ་ནི་ཅིག་གསུངས་དང་། ཕྱོགས་ཚ་ཤོས་དེ། ཕྱོགས་ཚ་ཤོས་དང་ཁྱེད་རང་ངོས་ནས་ད་དགོད་བྲོ་ཤོས་འདྲ་ག་རེ་བྱུང་སོང་། ཕྱོགས་ཚ་ཤོས་དེ་ང་རང་གི་གཞས་ནས་བཏང་པ་ཕྱོགས་ཚ་ཤོས། གད་མོ་བྲོ་ཤོས་དེ་ད་ག་རེ་ཟེར་ན། ཨ་ནི་ཆང་སྒོ་སྐོར་ལ་འགྲེལ་བཤད་རྒྱབ་རྒྱུ་དེ་ཡག་ཤོས། ད་ཟེར་ཕུལ་བྱུང་ནས་དེ། གྲོགས་མཆོག་རྒྱལ་མཚན་ཆོས་རྒྱལ་ལགས། ཁྱེད་རང་མི་ཚེའི་ནང་ལོགས་ལ་གྲོགས་པོ་གླེང་སྟེགས་ཁང་འདིའི་ནང་ལོགས་ལ་ངོ་ཤེས་པ་དང་པོ་དེ་སུ་རེད། འོ་འདི། སྒྲོལ་དཀར་རེད་སྒྲོལ་དཀར། ཨོ་སྒྲོལ་དཀར་རེད་འདུག་གྲོགས་པོ་གླེང་སྟེགས་ཁང་གི་རྒྱལ་མཚན་ཆོས་རྒྱལ་ལགས་ངོ་ཤེས་པ་དང་པོ་དེ། ཁྱེད་རང་གཉིས་ག་དུས་ཐུག་པ་རེད། ཨོ་ད་ང་གཉིས་ཆུང་ཆུང་གི་ནས་ཐུག་རྒྱུ་རེད་ད། ཨོ་སྒྲོལ་དཀར་ལགས་ཡར་བཞེངས། སྒྲོལ་དཀར་ཡར་བཞེངས་ལ་ཡར་བཞེངས་ལ། རྣམ་པ་གཉིས་དེ་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། རྣམ་པ་གཉིས་དེ་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། ཨོ་སྐད་བཤད་ཡོད་ད། སྐད་ཆ་ཞབས་ཕྱི་བཤད་ཡོད་ད། སྐད་ཆ་བཤད་ཡོད་མ་རེད། གཞས་འཁྲབ་ཡོད་ད། ཁྱེད་རང་གཉིས་དང་པོ་ངོ་དང་པོ་ཤེས་དུས་ག་དུས་རེད། དུས་ཚོད་ག་དུས་རེད། པེ་ཅིན་ལོ་17་18་ལ་ཡིན་གྱི་རེད་པེ་ཅིན། 14་ཙམ་ཡིན་གྱི་རེད། ཡིན་གྱི་རེད་ཡིན་གྱི་རེད་ཀྱང་ཀྱང་། ང་ཚོ་ཆུང་ཆུང་སྐུ་མདུན་ནས་ངོ་ཤེས་མ་རེད་ད། ལོ་14། དེའི་སྔོན་ལ་ལོ་14། ཁོ་རང་ལོ་14་ཡིན་པའི་སྔོན་ལ་ངོ་ཤེས་ཀྱི་མེད་པས། ཁྱེད་རང་འདི་ན་རྒྱལ་མཚན་ཆོས་ངོ་ཤེས་ཀྱི་ཡོད་པས། ཡོད་མ་རེད། དངོས་གནས་ཡོད་མ་རེད། ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ལག་པ་བཀྱག་པ་ལ་གྱོང་ཞེ་པོ་ཅིག་རག་གི་རེད་མི་འདུག་ལགས་སོ་ལགས་སོ། ཨ་ནི་ཁོང་ཡང་ད་ཁོང་རྣམ་པ་གཉིས་གྲོགས་པོ་གླེང་སྟེགས་ཁང་གི་དེ་རིང་ཡང་ད་གྲོགས་ཚོ་རྒྱལ་མཚན་ཆོས་རྒྱལ་བདམས་པ་རེད། ཁོང་གིས་ཨ་ནི་མི་ཚེའི་ནང་གི་གྲོགས་པོ་གླེང་སྟེགས་ཚོགས་པའི་ངོ་ཤེས་པ་དང་པོ་དེ་ཨ་ནི་ཁོ་རང་རེད་ཟེར། ཁོང་རྣམ་པ་གཉིས་ལ་ཡ་གསུང་སྒྲོག་ཞལ་ཏ་རེ་རྒྱག་རོགས་གནང་། གསུང་སྒྲོག་ཞལ་ཏ་ཆང་ཤེས་པ་རྣམ་པ་ཚོ་ཕེབས་ཤོག་ག་དུས་ག་འདྲས་བྱུང་བ་རེད། ཨ་ནི་བཀའ་མོལ་ག་རེ་ཡོད་རེད། ཨོ་ད་དང་པོ་ང་གཉིས་ངོ་ཤེས་ཡ་དེ་གཅིག་ནས་ང་རང་གཉིས་ལུང་པ་གཅིག་པ་རེད། གཉིས་ནས་ང་ཚོ་ད་ཅི་ངའི་ཨ་ཅག་བསྡད་ས་དང་ཁོང་ཚོ་བསྡད་ས་དེ་ད་ཤིབ་ཤིབ་རེད་པ། འོ་འདུག་བྱས་ན་སྔོན་མ་ང་ཚོ་ད་གློག་བརྙན་སྐད་གྲགས་ཆེན་པོ་སྤྲེའུ་ཟེར་གྱི་མེད་པས། འོ་དེ་སུང་ཝུ་ཀུང་ལྟ་བའི་སྐབས་སུ་ངོ་ཤེས་ཀྱི་རེད། ད་སུང་ཝུ་ཀུང་དེ་ག་དུས་ད་རེད་ད། སུང་ཝུ་ཀུང་ལྟད་མོ་དེ་འདྲ་ལོ་མང་པོ་ཞིག་འགྲོ་ཚར་བ། འོ་དེ་དུས་ནས་ཅིག་ད་དཔེ་ནི་ལོ་14་15་ཅིག་དེ་འདྲའི་འགྲོ་བ་ཡིན་གྱི་རེད། ད་ང་ཚོ་ཤེས་རེད་ད། ངོ་ཤེས་ད་ནི་དེ་ནས་ང་ཚོ་རྒྱ་གར་སླེབས་རེད། མོ་རང་རྒྱ་གར་སླེབས་རེད། དེ་ནས་ནི་ང་ཨ་རི་སླེབས་རེད། དེ་རྗེས་ལ་མོ་རང་ཨ་རི་སླེབས་རེད། འོ་དེ་ཚོ་ད་ང་གཉིས་ཆུང་དུས་ངོས་ནས་ད་ངོ་ཤེས་རྒྱུ་ཡིན་རེད། ང་ཚོ་བོད་ཀྱི་ མ་རེད་མ་རེད། 43། བླུག་ཡིན་བླུག་ཡིན་བླུག་ཡིན། འོ་ད་ད་ལོ་2026གི་སྔོན་འགྲོའི་འོས་གཞི་དེ་ནི་མ་གསལ་བསྒྲགས་བྱས་ཡིན། ཁྱོན་བསྡོམས་དཔྱ་ཁྲལ་ལག་དེབ་སྐྱེལ་མཁན་དེ་དེབ་སྐྱེལ་བྱེད་མཁན་དེ་525འདུག་རེད་བ། ཨ་ནི་དངོས་སུ་འོས་ཤོག་བླུག་མཁན་དེ་43ལས་ཕེབས་མི་འདུག་ཡིན་པ་ཡིན་ན་ཡང་ད་ལོའི་ལོ་དེ་ལ་ཡང་ཨ་ནི་ཨ་ཁུ་གྲགས་པ་དེ་65%དང་ཚེག་15རེད་ཤག་ཟེར་བ། དེ་བྱེད་དུས་ཙམ་པ་སྔོན་འགྲོ་ལ་ཕེབས་མ་དགོས་པ་བྱས། ཨ་ནི་མ་རེད། དངོས་གཞི་ལ་ཕེབས་མ་དགོས་བྱས་སྔོན་འགྲོ་ག་ན་ནས་ཐོབ་ཚར་སོང་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ཨང་གཉིས་པ་དེ་ཇོ་ལགས་ཉི་མ་རྡོ་རྗེ་རེད་ཤག་འོས་གྲངས་999དང་ཚེག་9འདུག་རེད་བ། འོ་དེ་བྱས་ཨ་ནི་ཨང་གསུམ་པ་དེ་བསམ་གཏན་ལགས་རེད་ཤག་ལྷག་པ་ལགས་རེད་ཤག་དགོངས་དག་ལྷག་པ་ལགས་རེད་ཤག་6756དང་ཚེག་6འདུག་འོ་དེ་བྱས་དུས་ཙམ་པ་ཨང་གསུམ་པ་དེ་བྱས། ཨང་བཞི་པ་དེ་བསམ་གཏན་ལགས་བྱས། 5555དང་ཚེག་5བྱས་རེད་བ། ཨ་ནི་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་445དང་ཚེག་4རེད་བ། འོ་དེ་བྱས་དུས་ཙམ་པ་ད་ནི་འོས་གྲངས་གསལ་ཞིང་གསལ་བ་བྱས་ནས་ཚང་མ་ལོག་ལ་ཡ་འོ་དེ་འདྲའི་བྱས་བྱས་ནས། ད་ལོའི་གི་2026གི་ཚོགས་གཙོ་དེ། ཨ་ནི་སྐྱེས་ཡུལ་ག་བ་རེད་དོ། སྐྱེས་ཡུལ་ག་བ་རེད། སྐྱེས་ཡུལ་སྤྲེའུ་ནས་རེད་ཟེར། སྤྲེའུ་ནས། གྲོགས་མཆོག་གྲགས་པ་ལགས། ཨོ། འོས་ཤོག་ཉུང་ཤོས་དེ་ལབ་མ་སོང་། འོས་ཤོག་ཉུང་ཤོས་དེ་ཨ་ནི་བྱམས་པ་ཚེ་རིང་། ཁོས་ཀྱིས་མ་བླུག་རོགས་བྱེད་ཟེར་གི་ས་སྔོན་ནས་ལབ་རེད། གཅིག་དེ་ཁོ་རང་ཁོ་རང་བླུག་མི་འགྲོ། ཨ་ལས་གཅིག་དེ་སྐྱེ་དམན་བླུག་ང་ལ། གཅིག་དེ་ཨ་ནི་ང་ཚོ་འོས་བསྡུ་ཚོགས་ཆུང་། ཨ་ནི་མ་ད་ཁྱོད་རང་ཚོ་བྱེད་དགོས། ད་ཁྱོད་རང་ཚོ་བྱེད་དགོས། ང་ཚོའི་སྐད་ཆ་འདི་ལས་འགན་ཚར་རེད། འོས་བསྡུ་བླུག་ཨོ་ཨ་ནི་ད་ལོ་2026གི་ང་ཚོའི་གི་འོས་བསྡུ་ཚོགས་ཆུང་ངོས་ནས་ཨ་ནི་ལེགས་གྲུབ་བྱུང་སོང་། ཨ་ནི་དེ་བྱེད་དུས་ཙམ་པ་ལ་ཡ། ཨ་ནི་2025གི་ཚོགས་གཙོ་གིས་ཨ་ནི་2026གི་ཚོགས་གཙོ་གསར་པ་ལ་ཡ་མཇལ་དར་སྤྲོད། ཨ་ནི་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ང་ནུས་པ་བས་འགག་ཆང་གི། འོ་ཡ། ཨ་ནི་ང་ཚོ་གི་ད་དེ་རིང་གི་འོས་ཤོག་བླུག་ཡ་དེ་ད་འདུག་སེ་མཇུག་སྒྲིལ་བ་ཡིན། ཨ་ནི་རྣམ་པ་ཚོས་ད་ང་རང་ཚོའི་ད་ལྟ་གི་2025གི་ཚོགས་གཙོ་རྒྱུན་ལས་དང་ཨ་ནི་2026གི་ཚོགས་གཙོ་ལ་ཡ། ཨ་ནི་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། ཨ་ནི་འདི་ལ་ཡང་རྣམ་པ་ཚོས་མཇལ་དར་དང་ག་རེ་ཡིན་ན་ནི་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། ཚོགས་ཆུང་དེ་ཚོགས་མི་རྣམ་པ་ལྷན་རྒྱས་ལ་ཡང་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཡར་ཕེབས་བྱས་ཨ་ལས་དེ་པར་པར་རྒྱག་འོས་བསྡུ་ཚོགས་ཆུང་ཚོགས་མི་ཚོ་ཡར་ཕེབས་བྱས་ང་ཚོ་མཇལ་དར་ཕུལ་ཡ་ཡོད། ཡར་ཕེབས་རོགས་གནང་། ང་བསྡད་འདུག་བསམ་གཏན་མགྱོགས་རུ་སྐད་ཡག་ཤོག་ང་འོང་མ་འདུག་ང་། ཉི་མ་རྡོ་རྗེ། ཚོགས་གཙོའི་དཀྱིལ་དེ་བསྡད་ག་ཆོག་ར། འོས་བསྡུ་ཚོགས་ཆུང་ཚོགས་མི་ཚང་མ་ཡར་ཕེབས་རོགས་གནང་། གང་མགྱོགས་མགྱོགས་གང་མགྱོགས་མགྱོགས་གང་མགྱོགས་མགྱོགས་ང་ཚོ་དེ་མཇལ་དར་ཕུལ་དགོས་འདུག་གོ་མི་སོང་། མགྱོགས་ཤོག་སྐད། ང་འོང་སྐད་དང་ང་འོང་། ང་འོང་ཤོག་ང་འོང་། ཁོ་ར་མགྱོགས་པོ་ཤོག་མགྱོགས་པོ་ཕེབས་ཤོག་མགྱོགས་པོ་ཕེབས་ཤོག་མགྱོགས་པོ་ཕེབས་ཤོག་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨོ་ཡ། འོས་བསྡུ་ཚོགས་ཆུང་ཚོགས་མི་རྣམ་པ་དང་ང་ཚོ་གྲོགས་པོ་ལྷན་རྒྱས་ཁག་རྒྱུན་ལས་སྐབས་12པའི་རྒྱུན་ལས་ཚོགས་གཙོ་དང་ཨ་ནི། ཚོགས་གཞོན་ཟེར་ནའི་རེད། དྲུང་ཆེ་ཟེར་ནའི་རེད། ག་རེ་ཟེར་ནའི་མཉམ་དུ་པར་ཞིག་ལ་བྱས་པ། འོས་བསྡུ་ཚོགས་ཆུང་ཚོགས་གཙོ། འོ་དེ་ཚོ་ཚོགས་གཞོན། འོ་དེ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་འོ་དེ། ཡར་ཕེབས་ཤོག་ཡར་ཕེབས་ཤོག་དྲུང་ཡིག་ལགས། བསམ་གཏན་ལགས། འོ་རྣམ་པ་ཚོ་གི་ཨ་ནི་ཚོགས་གཙོ་འདེམས་ཡག་གི་ལས་དོན་བྱ་བ་ལེགས་གྲུབ་བྱུང་བ་ལ་རྣམ་པ་ལྷན་རྒྱས་ཚང་མས་ཕྱག་ཞིག་བརྡབ་རོགས་གནང་། ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་། ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ཞུ་དེ་བཞག་རོགས་གནང་། ཐུགས་རྗེ་གནང་། ཇ་ར་ཟེར་ཇ་ར་ཞུ་རོགས་གནང་། ཇ་ར་ཞུ་རོགས་གནང་། ག་རེ་ཞུ་གི་རེད། དེ་འདྲ་ཞིག་ལ་བསམ་བྱེད་ཡ་གི་ཅང་སོང་། ཡང་བསྐྱར་ཕྱག་འཚལ་རོགས་གནང་། ཨ་ནི་མ་འོངས་པའི་ད་ལོ་གཅིག་དེའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། བྱ་བ་ག་རེ་ད་གྲོགས་པོ་ལས་སྣེ་ཁང་གི་ཨ་ནི་བྱ་བ་མཛད་རིམ་ག་རེ་ཡོད་པ་ཡིན་ན་ཡང་ཚང་མ་ནི་བྱ་བ་ལམ་ལྷོང་རེད་པ། ཨ་ནི་ཡང་ཚང་མས་དེ་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་ང་ཚོ་སྐབས་12པ་ལ་གནང་བ་ནང་བཞིན་ཨ་ནི་ཁོང་ལ་ད་ག་རང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སེམས་ལ་ཡང་ང་ཚོ་གསར་དུ་འདེམས་ཐོན་བྱུང་བ་ཚོགས་གཙོ་ལགས་ཀྱིས་ཨ་ནི་ད་མ་འོངས་པའི་ལས་འཆར་དེ་འདྲ་བསམ་བློ་བཏང་བྱུང་ཡོད་ཀྱི་མ་རེད་ཡ། ཐུགས་རྗེ་ཆེ་ཁྱེད་ཅག་རོགས། ད་ཡིན་པས་ན་མི་མང་ཚོ་ལ་རེ་སྐུལ་ཟེར་ན་རེད། འབོད་སྐུལ་ཟེར་ན་རེད། ག་རེ་ཞུ་ཡ་ཡིན་ན་ཅིག་གསུང་རོགས་གནང་། ཐུགས་རྗེ་ཆེ། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་སྤྱི་ཚོགས་ནས་ཅིག་དགེ་བཤེས་ཀྱི་མི་ཕལ་པ་ཕལ་པ་ཞིག་རེད། ནང་པ་ཚོ་གི་དངོས་གནས་དྲང་གནས་འདི་འདྲའི་ཐུགས་ཁུར་དང་རྒྱབ་སྐྱོར་གནང་། ང་ཡར་ཁྱེར་ནས་ཁྱེད་རང་ཚོ་ཡག་པོ་ཆགས་ཀྱི་རེད་ཟེར་ནས་སྐྱེ་ཡ་དེ་ལ་སྙིང་ཤུགས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཡིན་ནའང་ད་ལྟ་ང་རྩེ་སྤྲེའུ་གི་རྒྱ་ལས་ཆགས་བསྡད་ཡིན་ན་ཕྱི་ཟླ་7པ་ནང་མ་ཚར་གི་མེད་དེ། ད་གྲོགས་པོ་ལས་སྡེ་ཁང་གི་འདི་ཟེར་དུས་སྐབས་དུ་མེད། ང་ཁྱེད་ནས་རྒྱབ་སྐྱོར་རྒྱག་གི་མེད། རྩ་བ་ཉིད་ནས་རྒྱབ་སྐྱོར་རྒྱག་གི་མེད། ཡིན་དུ་ཡིན་ཟེར་ནས་ཞུ་གི་ཡིན། ག་རེ་ཟེར་ན་གྲོགས་པོ་ལས་སྡེ་ཁང་ཟེར་མཁན་དེ། ད་ང་ཚོ་གི་ནི་ད་ལོ་ཆེ་རང་འགྲོ་ཡོད་མ་རེད། ནང་པ་ཚོ་ཆེན་ཆེ་རེད་མ་རེད། ཡིན་ན་དེ་སྒང་ནས་མ་ད་ལོ་རྒྱུས་དེ་ཉེ་གི་དེ་ག་དུ་དཔེ་མི་སྲིད་པ་རེད་དོ། རྒན་པ་རྣམ་པ་ཚོ་གི་ཐུགས་ཁུར་དུ་རྒྱབ་སྐྱོར་དུ་དཀའ་ལས་རྒྱབ་སྐྱོར་སོ་སོ་གང་ག་ད་རིམ་པས་བྱས་ནས་ཕྱི་ལོ་རྒྱུས་མ་ཁྲིད་ཆ་དེ་ང་འཇིག་རྟེན་ཐུག་པ་བྱས་པ་རེད། ད་ཡིན་མ་གོ་རེ་བྱས་ནས་འགྲོ་ཡ་རེད་མ་གཏོགས་ང་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་དེ་ག་ད་ད་ལྟ་གནད་འགག་གི་དེ་ང་ཁྱི་བདེ་བ་ལ་ནི་ལགས་སོ་དུ་ལགས་སོ་ཡིན། ཨ་ནི་ནང་པ་ཚོ་ངོས་ནས་ད་དུང་ངའི་ག་ལ་འབད་ཁ་ཤ་ནོ་ཞིག་ཅི་རེད། ད་ལྟ། ཚོགས་ཆུང་ད་ལྟ་ཞུ་སོང་། དེ་ནང་བཞིན་གཅིག་གི་དེ་ནས་ནང་པ་ཚོ་ཐུགས་ཁུར་རྒྱབ་སྐྱོར་གནང་ག་གནང་གི་རེད། དེ་ནས་ད་དེ་གནང་རོགས་བྱེད་ཟེར་གི། དེ་ནས་ད་ད་ལྟ་ང་ཡང་གཞི་ནས་གསར་པ་ཡིན་ཙང་ལ་ནང་པ་ཚོ་ང་འཁྲུལ་བ་དང་ནོར་བ་ག་རེ་ཞུས་ན་ཁ་ཐུག་ཁོ་རང་དེ་མ་རེད་དེ་རེད་ཟེར་ནས་ཁ་ཐུག་ཡག་ཞུ་ཆོག་ནས་དེ་གལ་ཆེ་མེད། ད་དངོས་གནས་མེད། ད་ང་ཚོ་གྲོགས་པོ་ལས་སྡེ་ཁང་དེ་ཡག་པོ་ཅིག་ཡོང་དགོས་རེད། ང་ཚོ་ད་ལྟ་ནས་མ་འགུག་པ་ནས་མི་ཐག་ནས་འགྲོ་དགོས་ར། དེ་ཡིན་ཙང་ལ་ག་རེ་འགྲིག་མ་སོང་ན་དེ་ཚོ་གང་ག་ནས་རྒན་པ་རྣམ་པ་ཡིན་ན་འདྲ། ག་རེ་ཡིན་ན་གྲོགས་ཆུང་རྣམ་པ་ཚོ་གི་འདི་འགྲིག་མ་སོང་ད་ཁྱེད་རང་འདི་རྒྱ་ཆེ་དང་འདི་འདྲ་མ་རེད་འདི་འདྲ་རེད་ད་ཟེར་ནས་དེ་ནས་ང་ལ་ཞུ་རོགས་བྱེད་ཟེར་ནས་ཞུ་གི་ཡིན། དེ་ང་དགའ་བསུ་ཡོད། དངོས་གནས་ཡོད་ད། དེ་མ་ཚད་དམིགས་བསལ་གི་ད་ཞུ་ཡ་ཟེར་མི་འདུག་དེ་ནས་ད་ནི་ད་དགོངས་དག་ད་ངེད་གི་ཆོག་རོགས་གཉིས་ངས་ད་ལྟ་ནས་ཁ་ཤས་ཐུགས་ཐག་བཅད་བཞག་འདི་གསར་དུ་ཐོན་དུས་སོ་སོ་ར་ཐག་བཅད་བཞག་འདུག་ཁ་ཤས་རྗེས་ནས་ཉ་གེ་ཉ་གེ་བཟོ་བསྟན་ན་ཡོང་བཟོ་ཆ་ཆ་གཏོང་བཞག་ན་དེ་ནས། དེ་ཉ་གེ་ཉ་གེ་མེད་ཡ་ཆེ། ཨ་ནི་དེ་བྱེད་ཡ་དེ་ག་རེ་ཟེར་ན་ད་ནུབ་ཕྱོགས་སྤྱི་དོན་དྲང་པོ་བྱས་ན་ང་ཚོ་གྲོགས་པོ་ལས་སྡེ་ཁང་ནང་ལ་ཨ་ཕ་བ་ཐོ་བྱེད་དེ་ངས་དེ་འདྲ་རེད། ཨ་ནི་གཅིག་ནི་ཇོ་བྱམས་པ་ཚེ་རིང་རེད། ད་དགོངས་སེལ་བྱེད་ཡ་རོགས་ཡིན། དེ་ནས་དགོངས་སེལ་བྱེད་ཡ་རོགས་ཡིན། དེ་ནས་གཅིག་ཇོ་ཉི་མ་རྡོ་རྗེ་ཡིན། ད་དགོངས་སེལ་བྱེད་ཡ་རོགས་ཡིན། ད་ང་གཉིས་ངས་དོན་ལ་དགོངས་དག་ང་ཚོས་དེ་ནས་ང་ལ་རྒྱབ་སྐྱོར་ལོ་གཅིག་གི་ནང་ལ་རྒྱབ་སྐྱོར་གནང་རོགས་བྱེད་ཅེས་ངས་དེ་ནས་ལོ་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་བྱེད་ཀྱི་ཡིན། ད་གིན་ནི་ང་ལ་གྲོང་ཁ་ཞུ་བ་ཞིག་ཐུབ་པ་བྱས་ཏེ་ད་གྲོང་ཁ་ཡང་ལེན་མ་གཏོགས། ཁ་གཏད་གཉིས་ཡོད་ར། ཁོ་གཉིས་སེམས་ཤུགས་མ་ཆག་བྱས་ཏེ་ཡར་ལངས་སོང་། ཨོ་ད་ད་རེད་ཆོག་ད་ད་རེད། རྒྱ་དམག་དེ་ཁས་ལེན་གྱི། ཨོ་ད་དེ་དངོས་གནས་ཁོ་རང་དེ་ཚོགས་གཙོ་ལགས་ཀྱི་བྱ་བ་དང་པོ་དེ་ད་རྒྱུན་ལས་བསྐོ་བཞག་གནང་ཡ་དེ་རེད་པ། སོང་ཙང་ནི་ད་རྣམ་པ་གཉིས་ལ་ཡ་ད་ད་ལྟ་ལས་གནས་ག་རེ་བསྐོ་བཞག་གནང་ཡོད་མེད་དེ་ཞུ་བ་བྱས་ཡ་ད་ནི་གཉིས་དང་རེད་པ། ཨ་ནི་དངུལ་གཉེར་དང་ད་རྩིས་པ་དང་ད་ག་རེ་ཚོགས་གཞོན་དང་ག་རེ་བསྐོ་གནང་གི་ཡོད་པ་དེ་ཞུ་གོ་གསུང་བཤད་འགྲིག་གི་རེད་བསམ་གྱི་འདུག་རེད་པ། ད་དེ་རིང་ཨ་ལེ་གཉིས་འདུག་སེ་བདམས་ཐོན་བྱུང་བ་ལ་རྣམ་པ་ཚོ་ཚང་མ་ལོག་གི་2026གི་ཨ་ནི་རྒྱུན་ལས་རྣམ་པ་གསུམ་ལ་ཡ་ཨ་ནི་ཕྱག་བརྡབ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཅ་ཡི། ཅ་ཡི་ཆེན་མོ།